ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་ཨ་མི་རི་ཀའི་མི་སེར་བོད་ནང་བསྐྱོད་རྒྱུར་དམ་དྲག་བྱེད་མཁན་འབྲེལ་ཡོད་རྒྱ་ནག་དཔོན་རིགས་ཚོར་ཨ་རིའི་ཐོངས་མཆན་ཐོག་དམ་དྲག་བྱེད་རྒྱུ་གསུངས་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་བོད་རྒྱ་གྲོས་མོལ་ཐད་ལ་རྒྱབ་སྐྱོར་དང་གྲོས་འཆར་འདོན་རྒྱུའི་འབོད་སྐུལ་བྱས་པ། ཨ་མི་རི་ཀའི་འཕྲོད་བསྟེན་ལྷན་ཁང་གི་དྲུང་ཆེ་ཐའེ་ཝན་དུ་གཞུང་དོན་གཟིགས་སྐོར་དུ་ཕེབས་ཏེ་སྲིད་འཛིན་ཚའེ་ཡིན་ཝུན་དང་ཐུག་འཕྲད་བྱས་འདུག། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2447། རབ་གནས་ལྕགས་བྱི་ལོའི་བོད་ཟླ་6པའི་ཚེས་23དང་ཕྱི་ལོ་2020ལོའི་ཕྱི་ཟླ་8པའི་ཚེས་11རེས་གཟའ་མིག་དམར་རེད། དེང་སང་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ང་ཚོས་མུ་མཐུད་དུ་ཁྱིམ་ནས་རྣམ་པ་ཚོར་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་རྒྱང་སྲིང་བྱེད་བཞིན་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གིས་ཨ་མི་རི་ཀའི་མི་སེར་བོད་ནང་བསྐྱོད་རྒྱུར་དམ་དྲག་བྱེད་མཁན་འབྲེལ་ཡོད་རྒྱ་ནག་དཔོན་རིགས་ཚོར་ཨ་རིའི་ཐོངས་མཆན་སྤྲོད་རྒྱུའི་ཐོག་དམ་དྲག་བྱེད་རྒྱུ་ཡིན་པ་གསུངས་ཡོད། ཨ་མི་རི་ཀ་དང་རྒྱ་ནག་བར་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར། ཕར་འགྲོ་ཚུར་འོང་འདྲ་མཉམ་དགོས་པའི་ཁྲིམས་གཞི་ལག་བསྟར་འགོ་འཛུགས་གནང་ཡོད་པའི་རྣམ་པར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མེག་ཕོམ་ཕེའོ་མཆོག་གིས་ཟླ་བ་འདིའི་ཚེས་7ཉིན་གསལ་བསྒྲགས་ཤིག་སྤེལ་བའི་ནང་། ཕར་འགྲོ་ཚུར་འོང་འདྲ་མཉམ་ཁྲིམས་འཆར་གྱི་དགོངས་དོན་བཞིན། ཨ་མི་རི་ཀའི་མི་སེར་བོད་ནང་བསྐྱོད་རྒྱུར་དམ་དྲག་བྱེད་མཁན་འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོ་ཨ་མི་རི་ཀའི་ནང་བསྐྱོད་རྒྱུའི་ཐོངས་མཆན་སྤྲོད་རྒྱུར་དམ་དྲག་གནང་རྒྱུ་ཡིན་པ་གསུངས་འདུག། ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་དཔོན་རིགས་ཚོ་རང་དབང་གི་ཐོག་ནས་ཨ་མི་རི་ཀའི་ནང་ཡོང་ཆོག་པ་བཞིན། ཨ་མི་རི་ཀའི་མི་སེར་ཀྱང་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་གཞིའི་འོག་ཕྱི་གསལ་ནང་གསལ་ཡོང་བའི་ཆེད་ཐབས་ཤེས་མང་བོ་གནང་ཡོད་ཀྱང་། རྒྱ་ནག་གིས་བོད་རང་སྐྱོང་ལྗོངས་ནང་འགྲིམ་འགྲུལ་དམ་དྲག་བྱས་ཏེ། བོད་ཀྱི་ས་ཁུལ་ནང་ཨ་མི་རི་ཀའི་གཞུང་ཚབ་གཙོ་བྱས་པའི་ལས་བྱེད་པ་དང་གསར་འགོད་པ་ཡུལ་སྐོར་སྤྲོ་འཆམ་པ་གཏོང་གི་མེད་པ་རེད། གསལ་བསྒྲགས་དེའི་སྐོར་ལ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་མ་ཐེའོ་མེ་ཁ་ཆེ་ལགས་ཀྱིས། བོད་ནང་ཕར་འགྲོ་ཚུར་འོང་འདྲ་མཉམ་ལ་དམ་དྲག་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོར་ཨ་མི་རི་ཀས་དམ་དྲག་གནང་བཞིན་པ་དེས། རྒྱ་ནག་ལ་བརྡ་ལན་གསལ་བོ་ཞིག་སྤྲད་ཡོད་པ་མ་ཟད། རྒྱ་ནག་གི་དྲག་གནོན་འོག་ཏུ་ཚུད་པའི་རྒྱ་མི་རིགས་དང་བྱེ་བྲག་ཏུ་ཨ་མི་རི་ཀའི་ནང་གཏན་སྡོད་མི་སེར་བོད་མི་སྟོང་ཕྲག་མང་བོ་ཡོད་པ་དེ་དག་ལ་ཡང་གདུང་སེམས་མཉམ་སྐྱེད་ཡོད་པ་མཚོན་གྱི་ཡོད་ཅེས་གསུངས་འདུག། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་ལམ་ཐོག་དམིགས་བསལ་ལས་དོན་ཚོགས་ཆུང་གིས་རྒྱ་ནག་ཐོག་ཉམས་ཞིབ་ཀྱི་ཚོགས་འདུ་ཐོག་མ་དེ་སྐོང་ཚོགས་གནང་བའི་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཁེ་ན་ཌས་བོད་རྒྱ་འབྲེལ་མོལ་ཐད་རྒྱབ་སྐྱོར་དང་གྲོས་ཆོད་གྲོས་འཆར་འདོན་རྒྱུའི་འབོད་སྐུལ་བྱས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འདི་གོ་སྐབས་བཟང་པོ་གནང་བ་དེ་ལ་འདི་ངས་བོད་མི་སྒྲིག་འཛུགས་དང་བོད་མི་མང་ཚབ་བྱས་བྱས་ནི། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁེ་ན་ཌའི་གྲོས་ཚོགས་འོག་མའི་ཁེ་ན་ཌ་དང་རྒྱ་ནག་གི་འབྲེལ་ལམ་ཐོག་དམིགས་བསལ་ལས་དོན་ཚོགས་ཆུང་གི་ཉན་ཞིབ་ཐོག་མའི་ཐོག་གདན་ཞུ་གནང་བ་ལྟར། ཕྱི་ཟླ་8པའི་ཚེས་6ཉིན་སྲིད་སྐྱོང་མཆོག་གིས་རྒྱ་ནག་གིས་འཛམ་གླིང་ཀུན་ལ་ཉེན་ཁ་ཞིག་ཆགས་པ་འདི་ནི་ཤིན་ཏུ་ཉེན་ཚབས་ཆེ་བ་ཡིན་པ་གསུངས་པ་དང་། The challenge posed by the Communist Party of China or the Chinese government is very serious. So either we transform China or China will transform us. རྒྱ་ནག་དམར་ཤོག་ཚོགས་པས་ནུབ་ཕྱོགས་པའི་གུ་ཡངས་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་རིན་ཐང་ལ་སྣང་ཆུང་བྱེད་བཞིན་ཡོད་པར་བརྟེན། ང་ཚོས་རྒྱ་ནག་ལ་བསྒྱུར་བཅོས་མ་ཐུབ་ན། རྒྱ་ནག་གིས་ང་ཚོར་ཚུར་བསྒྱུར་བཅོས་བྱེད་སྲིད་པ་དང་། རྒྱ་ནག་ནི་མཉམ་འབྲེལ་རྒྱལ་ཚོགས་ལ་འཛམ་གླིང་ནང་རོགས་དངུལ་ཞལ་འདེབས་འབུལ་མཁན་ཨང་གཉིས་པ་དེ་ཆགས་པ་མ་ཟད། And, you know, who compromises democratic values and human rights values. They are trying to redefine human rights. རྒྱ་ནག་གིས་མཉམ་འབྲེལ་རྒྱལ་ཚོགས་ལ་གནད་ཡོད་མི་སྣ་བསྐོ་གཞག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཀྱི་སྒྲོམ་གཞིར་ཡང་བསྒྱུར་བཅོས་དང་། འགྲོ་བ་མིའི་ཐོབ་ཐང་གི་གོ་དོན་ལ་ཡང་འགྲེལ་བརྗོད་གསར་པ་ཞིག་རྒྱག་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པ་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་ད་དུང་ཁེ་ན་ཌས་བོད་ཀྱི་ལོ་60འི་སྡུག་སྦྱོང་མྱངས་པའི་འཛམ་གླིང་ནང་ནས་རྒྱ་ནག་དམར་ཤོག་གི་དཀའ་སྡུག་ལ་གདོང་ལེན་དང་པོ་བྱེད་མཁན་བོད་མིའི་སར་ནས་བློ་སྐྱེད་བླང་རྒྱུ་ཡོད་པ་ཡང་གསུངས་ཡོད་པ་རེད། སྐབས་དེར་གྲོས་ཚོགས་འཐུས་མི་མང་ཆེ་བས་དགའ་བསུ་ཞུས་པ་དང་སྦྲགས། To put forward a motion or initiative expressing our clear support for the middle way approach. གྲོས་ཚོགས་འཐུས་མི་གྷ་ནི་ཇི་ནིས་ལགས་ཀྱིས་སྲིད་སྐྱོང་གི་དགོངས་ཚུལ་རྣམས་ལ་རྒྱབ་སྐྱོར་དང་སྦྲགས། ཁེ་ན་ཌའི་གྲོས་ཚོགས་ནས་བོད་མིའི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་དཀའ་རྙོག་སེལ་རྒྱུར་གྲོས་མོལ་གྱི་ཐབས་ལམ་ཡོང་ཐབས་སུ་གྲོས་ཚོགས་སུ་གྲོས་འཆར་འདོན་དགོས་པའི་དགོངས་ཚུལ་བཏོན་པ་དང་། བོད་ནང་གི་ཆོས་དད་རང་དབང་བཅས་པའི་གནས་ཚུལ་གླེང་སློང་གནང་བར་མོས་མཐུན་རྒྱབ་སྐྱོར་ཞུ་གི་ཡོད་པ་ནན་བརྗོད་གནང་ཡོད་པ་རེད། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་ སྔ་ལོ་རྒྱ་ནག་ཐོག་ལ་ལས་དོན་ཚོགས་ཆུང་ཞིག་གསར་འཛུགས་བྱས་ཡོད་ཅིང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ད་རེས་ཀྱི་ཉན་ཞིབ་ཚོགས་འདུ་འདི་ནི་ཁེ་ན་ཌས་རྒྱ་ནག་མཉམ་དུ་འབྲེལ་ལམ་གྱི་ཆ་ནས་དང་། རྒྱ་ནག་ཐོག་ཚོགས་ཆུང་འདི་ཡི་ཉན་ཞིབ་ཐོག་མ་ཡིན་པའི་ཆ་ནས་གལ་ཆེན་པོ་ཡིན་པ། འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་ལྟར་གནང་གི་འདུག། འཛམ་གླིང་རྒྱལ་ཁབ་ནང་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་རེད་ལ། སྟོབས་ཤུགས་གང་ལ་གང་འཚམ་ཡོད་རེད་བ། དེའི་སྒང་ལ་ཡ་ད་རྒྱ་ནག་མཉམ་དུ་ལ་ཡ་ད་ཅིག་ང་ཚོ་འབྲེལ་བ་རྦད་དེ་ཞེ་པོ་ཅིག་བཟང་པོ་བྱེད་ཐུབ་ཡས་འབད་བརྩོན་བྱེད་བསྡད་མཁན་ཅིག་རེད། རྒྱ་ནག་གིས་བྱས་པ་དེ་ཚོ་ལ་ཡ་ཨ་ནི་ད་སྟོབས་ཆེན་རྒྱལ་ཁབ་དེ་ཚོ་གིས་ཅིག་ག་རེ་ཟེར་རེད། ནུས་པ་ཐོན་པ་འདྲ་པོ་ཅིག་གིས་ཕར་ལན་འདེབས་འདྲ་པོ་མ་བྱས་ན། ཁོ་ཚོ་ཅིག་གིས་ད་ག་རེ་ཟེར་རེད། ངན་པ་ལངས་ཤོར་འདྲ་པོ་ཞིག་འགྲོ་གི་འདུག་ཨ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། You know, there ought to be a dialogue between the envoys of the Dalai Lama and representative of the Chinese government. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་ཞི་བའི་གྲོས་མོལ་གནང་དགོས་པ་དང་། དེ་ནི་རྒྱ་ནག་གཞུང་དང་བོད་མི་རྣམས་ལ་གཉིས་ཕན་གྱི་ཁེ་ཕན་ཡོད། ཁེ་ན་ཌའི་མཐུན་ཕྱོགས་རྒྱལ་ཁབ་ཚོ་དང་ལྷན་དུ་མཉམ་འབྲེལ་ཐོག་ནས་རྒྱ་ནག་གཞུང་ལ་བོད་དང་ཡུ་གུར། ཐེ་ཝན། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པའི་གནོན་ཤུགས་སྤྲོད་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན་པ་འགྲེལ་བརྗོད་གནང་བ་དང་། ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་གི་ལས་དོན་ཚོགས་ཆུང་གིས་བོད་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་ཡོད་པ་རེད། And support middle way approach as a policy. བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གི་ས་གནས་ཁག་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཡོད་མེད་ལ་མ་ལྟོས་པར། རྒྱ་ནག་གཞུང་གིས་རྒྱ་ནག་གི་ས་གནས་ཁག་ཏུ་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་མང་བོ་བོད་ནང་གཏོང་གི་ཡོད་པ་དེར་བོད་མི་ཚོས་སེམས་འཚབ་ཆེན་པོ་བྱེད་བཞིན་པ་རེད། དེ་ཡང་བོད་ཀྱི་རྒྱལ་ས་ལྷ་ས་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བའི་ནང་། དེང་སྐབས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་གྱི་གནས་ཆེན་ཁག་ཏུ་ལྟ་སྐོར་དུ་ཡོང་མཁན་རྒྱ་མི་མང་བོ་ཡོད་པ་དང་། ཡིན་ན་ཡང་བོད་ནང་གནས་སྡོད་གནང་མཁན་བོད་མི་ཚོར་སེམས་འཚབ་ཆེ་ཤོས་ནི། རྒྱ་ནག་ནས་རྒྱ་མི་འབོར་ཆེན་བོད་ནང་ཡུལ་སྐོར་སྤྲོ་འཆམ་སོགས་ཀྱི་ཆེད་གཏོང་གི་ཡོད་པ་དེས། བོད་ནང་ལ་ཡང་ནད་ཡམས་ཁྱབ་གདལ་འགྲོ་སྲིད་པའི་སེམས་འཚབ་ཡོད་པ་འགྲེལ་བརྗོད་གནང་འདུག། ཡང་བོད་མི་གཞན་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བའི་ནང་། ད་ལོ་བོད་ཀྱི་ལོ་སར་ཙམ་ནས་བཟུང་གཙུག་ལག་ཁང་གི་གཡས་གཡོན་དུ་ལྕགས་རི་མཐོན་པོ་བརྒྱབ་ནས། དེའི་ནང་ག་རེ་བྱེད་ཀྱི་ཡོད་མེད་ཕྱི་ནས་ཤེས་རྟོགས་མེད་པའི་སྐོར་ཡང་ངོ་སྤྲོད་གནང་གི་འདུག། དེ་བཞིན་རྒྱ་ནག་གཞུང་འབྲེལ་ཀྲུང་གོ་བོད་ལྗོངས་ཟེར་བའི་དྲ་རྒྱའི་ནང་གནས་ཚུལ་བཀོད་པ་ལྟར་ན། ཕོ་བྲང་པོ་ཏཱ་ལར་ལྟ་སྐོར་བྱེད་མཁན་ཉིན་ལྟར་མི་གྲངས་4000་ཡས་མས་མ་གཏོགས་བརྒལ་ཆོག་གི་མེད་པ་དང་། འཛིན་བྱང་མངགས་པའི་ཆུ་ཚོད་ནི་ཞོགས་པའི་ཆུ་ཚོད་8་བར་ཡིན་པས། ཡུལ་སྐོར་སྤྲོ་འཆམ་པས་ངེས་པར་དུ་ཉིན་གཅིག་གི་སྔོན་ལ་འཛིན་བྱང་མངགས་ཉོ་བྱེད་དགོས་ཀྱི་ཡོད་པ་བཀོད་འདུག། ད་ལོ་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་ཚོང་ལས་གཉེར་རྒྱུར་དཀའ་ངལ་ཡོད་སྟབས། རྒྱ་གར་ལྷོ་ཕྱོགས་ཀྱི་བོད་མི་ཁག་ཅིག་ནས་སོ་ནམ་ཞིང་ལས་ལ་འབད་བཞིན་ཡོད་པའི་སྐོར། འདི་གའི་གསར་འགོད་པ་པདྨ་དངོས་གྲུབ་ལགས་ནས་གཏོང་གི་རེད། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ས་ཞིང་འདེབས་ལས་གནང་མཁན་ཕྲན་བུ་མང་དུ་ཕྱིན་ཡོད་པ་ལྟར། དོན་ལྡན་གླིང་གཞིས་ཁོངས་ཀྱི་གཞིས་མི་ཐུབ་བསྟན་ལགས་ཀྱིས་གསུངས་ན། 2009་བར་དུ་ད་ཕ་མ་རྒན་འཁོགས་དང་མཉམ་རུབ་བྱས་བྱས་ས་ཞིང་དུ་འདེབས་ལས་བྱས་པ་ཡིན། ད་ཡིན་པ་ཡིན་ན་2009་ནས་བྱས་བྱས་ད་ཕ་མ་ཡར་ལོ་ཡར་སླེབས་བྱས་ང་རང་ཚོང་རྒྱག་ག་འདུག་འགྲོ་གི་ཡོད་དུས་ཙམ་པ་ལ་ཡ། ཨ་ནི་2009་ནས་2019་བར་དུ་ཨ་ནི་ང་རང་ཚོ་ད་བོད་པ་ནང་ཁུལ་ལ་ཡ་ས་ཞིང་དུ་བོགས་མ་བཏང་བྱས་ལོ་10་ཙམ་རིང་ག་དུ་བོགས་མ་བཏང་པ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ད་ད་ལོ་ད་ཅིག་གི་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ཀྱི་ད་ཅིག་ཚོང་ལ་འགྲོ་ཐུབ་ཡ་མེད་པའི་གི་གནས་བབ་ཞིག་ཏུ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ད་ད་ལོ་ནས་བྱས་བྱས་ང་རང་ཨེ་ཀར་4་དང་གུན་ཊ་8་དེ་ཚུར་སོ་སོའི་ཐོབ་སྐལ་དེ་ཚུར་ལེན་བྱས་ནས་ཨ་ནི་ཨ་ཤོམ་འདེབས་ལས་བྱས་ཡིན། དེ་མཚུངས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་གཞིས་མི་ཚེ་རིང་སྟོབས་རྒྱལ་ལགས་ཀྱིས་གསུང་ཡས་བྱས་ན། ད་ལན་ནད་ཡམས་དེས་རྐྱེན་པས་ཁོང་རང་ཚོང་ལ་འགྲོ་ཐུབ་ཀྱི་མེད་དུས། ཁོང་རང་གི་ས་ཞིང་དང་གཞན་གྱི་ས་ཞིང་བོགས་མ་ལེན་པ་བཅས། ཁྱོན་ས་ཞིང་ཨེ་ཀར་8་ཀྱི་ནང་འབྲས་ལྡན་དང་འབྲས་མེད་ཀྱི་ལྗོན་ཤིང་དང་། གཞན་ཡང་ཚལ་དང་འབྲུ་རིགས་ལ་སོགས་པ་སྟོན་འབྲས་འདྲ་མིན་འདེབས་ལས་གནང་ཡོད་པ་གསུངས་གནང་གི་འདུག། ད་ལྟ་ཞིང་ཁ་ཨེ་ཀར་8་ལ་ངེད་ཀྱི་ར་བ་བསྐོར་ནས་ནི་ཤིང་འདི་འདྲས་སྡོང་པོ་འདི་འདྲས་ཏུ་རི་བེའུ་འདི་འདྲས་དང་ཨ་ནི་སིལ་ཝ་རི་དང་འདི་འདྲས་མང་པོ་ཞིག་བཏབ་ཡོད། འདིའི་མཉམ་དུ་ད་ལྟ་ང་རང་ཚོ་གི་ད་ཤིང་ཏོག་ནང་ལ་ཨེ་ཝ་ཁ་ཏ་དང་ཨམ་པ་དང་འདི་འདྲས་ངེད་ཀྱི་ཨེ་ཀར་1་བཏབ་བཞག་ཡོད། དེ་ནས་ཨེ་ཀར་1་ནི་ངེད་ཀྱི་ད་ལྟ་སོ་པ་རི་དང་འདི་འདྲས་བཏབ་ཡོད། ཕྱོགས་མཚུངས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་ན་གཞོན་ཀརྨ་འཇིགས་མེད་ལགས་ཀྱིས་གསུང་ཡས་བྱས་ན། ཁོ་རང་ས་ཞིང་འདེབས་ལས་བྱ་རྒྱུར་དོ་དབྱིངས་ཆེ་བ་ལྟར། ལོ་ལྟར་ཁོང་དགུན་ཚོང་བརྒྱབ་པ་དང་མཉམ་དུ་རང་གི་ས་ཞིང་ཐོབ་སྐལ་ཨེ་ཀར་4་དེ་འདེབས་ལས་གནང་བཞིན་ཡོད་ན་ཡང་ད་ལོ་དགུན་ཚོང་བརྒྱབ་ཡས་མེད་དུས། བོད་མི་གཞན་གྱི་ས་ཞིང་ཨེ་ཀར་12་བོགས་མ་ལེན་ཏེ། ཨ་ཤོམ་བཏབ་པ་དང་ཨེ་ཀར་4འི་ཐོག་ཞོག་ཁོག་བཏབ་ཡོད་ན་ཡང་། ད་ལྟའི་ཆར་སྟོན་འབྲས་ཐོན་འབབ་གང་འདྲ་བྱུང་མིན་ཤེས་ཚོད་ཐིག་དཀའ་བ་ཞིག་ཡིན་པ་གསུངས་གནང་གི་འདུག། ནམ་རྒྱུན་ད་ཚོང་རྒྱག་ཞིང་ཁ་དེའི་ཐོག་བཏབ་ཚོང་རྒྱག་འདི་ཕྱིན་དེ་ཚོ། ད་ད་ལོ་ད་ནད་ཡམས་དེ་རྐྱེན་ད་འགྲོ་ཡ་རག་ཡ་མ་རེད། ཚོང་རྒྱག་འགྲོ་ཐུབ་མ་རེད། དེ་ཡི་རྐྱེན་གྱིས་ད་ད་ལོ་མི་དེ་ནས་བོགས་མ་ལེན། དེ་ལས་མང་ང་རུ་བཏབ་པས་ཞེས་བཏབ་བྱས་ད་ཆར་པ་ད་ལོ་རུ་ཞིག་ལ་ནི་ཆར་པ་དཔེ་ཞེ་ན་ཚོ་རྒྱག་ས་ཧབ། ད་དེ་འདྲ་རུ་རེད། ད་དེ་བ་ལ་ང་ཡི་ཤིང་ད་བཏབ་ད་བ་ལ་ན་ཚ་ཡོང་ན་ཡོང་ག་འདྲས་ད་ག་འདྲས་རག་ཡོང་ད་གོ་མ་ཆོད། འདི་རུ་ཞིག་ལྷག་གི། དེང་སྐབས་ཀོ་ལི་གྷལ་མ་གཏོགས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ནང་ཨ་ཤོམ་གྱི་ལོ་ཏོག་བཏབ་བཞིན་པའི་དུས་སྐབས་ཡིན་དུས། འདས་པའི་ཉིན་གྲངས་10་ཙམ་ཞིག་གི་ནང་ཧ་ལམ་ཉིན་མཚན་བསྟུད་མར་ཆར་པ་བབས་ཏེ། ཆར་པ་མང་དྲགས་པ་དང་ཆབས་ཅིག་ལྷགས་པ་ཤུགས་ཆེ་བརྒྱབ་པའི་རྐྱེན་གྱིས། ཨ་ཤོམ་གྱི་ལྗང་པ་རིལ་བ་སོགས་ཀྱི་གནོད་སྐྱོན་ཕྲན་བུ་བྱུང་བ་མ་ཟད། སྦེལ་ཀོབ་བདེ་སྐྱིད་སླར་གསོ་དང་ཧོན་སུར་གཞིས་ཁོངས་གཉིས་ཀའི་ཤིང་ནགས་ཉེ་འགྲམ་དུ་ཡོད་པའི་གྲོང་སྡེ་ཁག་གི་ས་ཞིང་གི་ནང་དུ་ཤིང་ནགས་ནས་གླང་ཆེན་འཛུལ་ཏེ་ཨ་ཤོམ་ལ་གནོད་སྐྱོན་བཟོས་པའི་དཀའ་ངལ་འཕྲད་པ་དང་། གཞན་ཡང་ཨ་ཤོམ་གྱི་སྟོན་འབྲས་ལ་འབུ་ཤོར་ཏེ་གནོད་སྐྱོན་བཟོས་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཧོང་ཀོང་གི་ཉེན་རྟོག་པས་ཧོང་ཀོང་གི་Next Digital ཞེས་པའི་གསར་འགྱུར་བརྒྱུད་ལམ་ཚོང་ལས་ཁང་གསར་འཛུགས་གནང་སྐབས་སྐུ་ཞབས་ཇེ་མི་ལའེ་ཐེ་བའི་མི་དགུ་འཛིན་བཟུང་བྱས་པ་དེ་ནི་ཧོང་ཀོང་གི་གསར་འགྱུར་རང་དབང་རྡོག་རོལ་བཏང་བའི་ཡ་ང་བའི་ཉིན་མོ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཚེས་10་ཉིན་ཧོང་ཀོང་གི་ཉེན་རྟོག་པས་ཧོང་ཀོང་གི་Next Digital ཞེས་པའི་གསར་འགྱུར་ཚོང་ལས་ཁང་གསར་གཏོད་གནང་མཁན་སྐུ་ཞབས་ཇེ་མི་ལའེ་དང་ཁོང་གི་བུ་གཉིས་ཐེ་བའི་གསར་འགྱུར་ཁང་འདིའི་མཐོ་རིམ་མི་སྣ་དགུ་ལས་ཁུངས་ནས་འཛིན་བཟུང་བྱས་ཡོད་པ་དང་། ཉེན་རྟོག་པས་ཁོང་ཚོས་ཧོང་ཀོང་གི་རྒྱལ་ཁབ་བདེ་འཇགས་ཁྲིམས་གཞི་ཟེར་བ་དེ་དང་རྒྱབ་འགལ་བྱས་པ་ཡིན་ཚུལ་དང་། གོང་བརྗོད་མི་སྣ་དེ་དག་ནས་ཕྱི་རྒྱལ་གྱི་དབང་ཤུགས་དང་ལག་འབྲེལ་བྱས་ཚུལ་གྱི་ཉེས་པ་འཛུགས་ཀྱི་ཡོད་ལ། ཉེན་རྟོག་པ་བརྒྱ་ཕྲག་ལས་ཁང་ནང་སླེབས་ནས་སྔོག་བཤེར་དང་གོང་བརྗོད་མི་སྣ་དེ་དག་འཛིན་བཟུང་བྱས་ནས་ཁྲིད་ཡོད་པ་རེད། རྒྱ་ནག་དབུས་བརྙན་འཕྲིན་ནང་ཇེ་མི་ལའེ་ནི་རྒྱ་ནག་གི་བདེ་འཇགས་ཐད་གཏོར་བརླག་བྱེད་མཁན་ཡིན་ཚུལ་སྒྲོག་གི་ཡོད་པ་རེད། ཡིན་ན་ཡང་གནས་ཚུལ་ནང་བརྗོད་ན། གསར་འགྱུར་ཁེ་ལས་ཁང་དེས་མ་རྐང་ཁྲོམ་རའི་དངུལ་འཛིན་དང་ཐོག་སྒོ་ཕྱེ་དུས་16%་མར་ཆག་ཡོད་ཅིང་། ཉིན་གུང་གློ་བུར་དུ་ཡར་འཕར་ཏེ་དགོང་མོ་སྒོ་རྒྱག་དུས་དང་ཐོག་གི་རིན་འབབ་དང་བསྡུར་ན་ལྡབ་གཉིས་ལ་ཉེ་བ་ཡར་འཕར་ཡོད་པས། གནས་ཚུལ་དེ་ནི་ཧོང་ཀོང་མི་མང་གིས་ཧོང་ཀོང་གི་གསར་འགྱུར་རང་དབང་ཐད་རྒྱབ་སྐྱོར་བྱས་པ་ཞིག་ཡིན་པ་བཀོད་འདུག་ཧོང་ཀོང་དམངས་གཙོ་ཤོག་ཁག་གི་མི་སྣས་གསལ་བསྒྲགས་སྤེལ་ཏེ། ཧོང་ཀོང་ཉེན་རྟོག་པའི་བྱ་སྤྱོད་དེ་ནི་གསར་འགྱུར་རང་དབང་ཐད་ཡ་ང་བའི་དྲག་གནོན་བྱས་པ་ཡིན་ཚུལ་གྱིས་སྐྱོན་བརྗོད་བྱས་འདུག་ད་ལྟ་དགུང་ལོ་71་ཡིན་པའི་ཇེ་མི་ལའེ་ནས་ཕྱི་ལོ་1990་ལོར་Next Digital ཞེས་པའི་གསར་འགྱུར་བརྒྱུད་ལམ་ཚོང་ལས་ཁང་དེ་གསར་འཛུགས་དང་། དེའི་གཤམ་འོག་ན་ཀུ་ཤུ་ཉིན་རེའི་གསར་ཤོག་དང་གཅིག་དུས་དེབ་སོགས་ཡོད་འདུག Next Digital ཞེས་པའི་གསར་འགྱུར་ལས་ཁང་ནི་ནམ་རྒྱུན་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཞིག་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་ཇེ་མི་ལའེ་ནི་ཧོང་ཀོང་གི་གསར་འགྱུར་རང་དབང་གི་དར་ཆ་ལྟ་བུར་ངོས་འཛིན་བྱེད་བཞིན་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་ཚོགས་ཆུང་ཁག་ལྔ་གི་རྟོག་ཞིབ་ལྷན་ཚོགས་ཀྱིས་མཉམ་འབྲེལ་གྱི་ཐོག་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་ཡོད་གནས་སྟངས་མུ་མཐུད་དུ་རྒྱ་ནག་གཞུང་ལ་ཐད་ཀར་ཡིག་ཐོག་ནས་འདྲི་ཞིབ་བྱས་པའི་ད་རེས་ཀྱི་ཕྱག་བྲིས་དེའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཀྱི་གནད་དོན་སྐོར་ལ་གཞུང་འབྲེལ་གྱི་ཡིག་ཆའི་ནང་གླེང་བའི་གནད་དོན་འདི་ནི་གལ་ཆེན་པོ་ཡིན་པ་འབྲེལ་ཡོད་ཆེད་མཁས་པས་གསུངས་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ནས་གཏོང་གི་རེད། The mentioning of the Dalai Lama in a official UN expert communication, and I think it underlines མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་ཚོགས་ཁག་གིས་རྒྱ་ནག་གཞུང་དང་ཐད་ཀར་གཞུང་འབྲེལ་གྱི་ཡིག་འབྲེལ་བྱས་པའི་ནང་གོང་ས་ཏཱ་ལའི་བླ་མ་མཆོག་གི་མ་འོངས་ཡང་སྲིད་སྐོར་གླེང་བ་འདི་ནི། མ་འོངས་རྒྱ་ནག་གིས་ག་རེ་བྱེད་སྲིད་པ་ཐུགས་འཚབ་གནང་བའི་རྣམ་པ་གསལ་སྟོན་གྱི་གནད་འགག་ཅིག་ཡིན་པ་དང་། མ་འོངས་པར་བོད་ནང་རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་ཡང་སྲིད་ཐད་ཐེ་བྱུས་དང་ཤུགས་སྣོན་བརྒྱབ་པ་ཡིན་ན། དེ་དང་འབྲེལ་བའི་གནད་འགག་ཅིག་ཆགས་རྒྱུ་རེད་ཅེས་འཇར་མན་རྒྱལ་ས་འབར་ལིན་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཀའི་མུ་ལར་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་གྱུར་པའི་རྟོག་ཞིབ་སྐུ་ཚབ་དང་གང་བྱུང་འཛིན་བཟུང་བྱས་པའི་རྟོག་ཞིབ་སྐུ་ཚབ། རིག་གཞུང་རང་དབང་ཐོག་ལ་རྟོག་ཞིབ་སྐུ་ཚབ། གྲངས་ཉུང་མི་རིགས་ཀྱི་ཐོབ་ཐང་འབྲེལ་བའི་རྟོག་ཞིབ་སྐུ་ཚབ། ཆོས་དད་རང་དབང་གི་རྟོག་ཞིབ་སྐུ་ཚབ་བཅས་ཐུན་མོང་གིས་རྒྱ་ནག་གཞུང་ལ་ཕྱི་ཟླ་6་པའི་ཚེས་2་ཉིན་ཕྱག་བྲིས་གནང་སྟེ། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཐད་ཞུ་གཏུག་བྱེད་མཁན་ཡོད་པར་གཞིགས་པས། ལན་འདེབས་གསལ་པོ་ཞིག་དགོས་པ་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཕྱག་བྲིས་དེའི་ནང་བོད་མིའི་གྲངས་ཉུང་མི་རིགས་ཀྱི་སྲོལ་རྒྱུན་ལམ་ལུགས་ལྟར། བོད་མིའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཀྱི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་ལུགས་ཐད་ཞུ་གཏུག་བྱེད་མཁན་བྱུང་བ་འདིའི་ཐད་རྒྱ་ནག་གཞུང་ནས་དོ་སྣང་དགོས་པའི་སྐུལ་མ་གནང་ཡོད་པ་རེད། འདི་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་བཙན་ཁྲིད་བྱས་ནས་ལོ་25་འཁོར་བའི་དུས་སྐབས་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་ཡུན་ཟླ་བ་གཅིག་རིང་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད་པ་དང་། བོད་མིའི་སྐུ་ཚབ་དོན་གཅོད་དང་དེ་བཞིན་བོད་དོན་ལས་འགུལ་བ་རྣམས་ཀྱིས་རྒྱལ་ཚོགས་ཀྱི་འབྲེལ་ཡོད་རྟོག་ཞིབ་ཚོགས་ཆུང་ལ་ཞུ་གཏུག་ཀྱང་གནང་ཡོད་པ་རེད། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས། རྒྱལ་ཚོགས་ཀྱིས་རྒྱ་ནག་ལ་དྲི་བ་བཏང་པ་འདི་ནི་ད་བར་རྒྱ་ནག་ཕྱོགས་ནས་ལན་འདེབས་བྱས་པ་འདིར་འདོད་བློ་མ་ཚིམ་པ་ཞིག་ཡིན་པ་གསལ་སྟོན་བྱས་པའི་རྣམ་པ་ཞིག་ཡིན་པར་ངོས་འཛིན་གནང་གི་འདུག། རྒྱ་ནག་གཞུང་གིས་ད་ལྟ་བར་དུ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ལ་ཨ་ནི་ཚོགས་ཆུང་གིས་ཡར་དྲི་བ་གང་ཕུལ་བ་དེ་གི་ལ་ད་ལྟ་བར་དུ་ཨ་ནི་ཁོ་འདོད་བློ་ཁེངས་པ་དང་དྲང་བདེན་དང་ཨ་ནི་ཁོའི་འགྲོ་བ་མིའི་ཐོབ་ཐང་དང་ཡིན་ནོ་ཚུལ་མཐུན་གྱི་ལན་ཅིག་རྩ་བ་རང་ནས་བརྒྱབ་མ་བྱུང་། It is quite significant to understand also the language being used here by by the ཡིག་འབྲེལ་འདིའི་ནང་ཐུགས་འཚབ་འགྲེལ་བརྗོད་གནང་སྐབས་ཚིག་བརྗོད་བེད་སྤྱོད་བྱེད་སྟངས་འདི་དག་ཤིན་ཏུ་གལ་ཆེན་པོ་རེད་ཅེས་ཀའི་མུ་ལ་ལགས་ཀྱིས་གསུངས་ཀྱི་འདུག་ཉེ་ཆར་ཕྱི་ཟླ་6་པའི་ཟླ་མཇུག་ཏུ་རྒྱལ་ཚོགས་ཀྱི་རྟོག་ཞིབ་ཚོགས་ཆུང་ཁག་མཉམ་འབྲེལ་གྱི་ཐོག་ནས་རྒྱལ་ཚོགས་ལ་རྒྱབ་གཉེར་ཞུ་སྐུལ་གནང་བའི་ནང་། བོད་ཐེ་བའི་རྒྱ་ནག་ནང་དུ་རང་དབང་སྒོ་ནས་རྟོག་ཞིབ་སྐུ་ཚབ་ཆེད་གཏོང་དགོས་ཤིང་། དེ་ཡང་དེ་སྔ་ཚོང་དོན་དང་དཔལ་འབྱོར་གྱི་སྐུ་ཚབ་ལྟར་མ་ཡིན་པར་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་ཐད་རྟོག་ཞིབ་པ་ཆེད་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་སྔ་ལོ་པཎ་ཆེན་རིན་པོ་ཆེའི་གནད་དོན་དང་འབྲེལ་བའི་རྒྱལ་ཚོགས་སུ་ལན་འདེབས་བྱས་པའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སློབ་ཆེན་ཐོན་ནས་ཕྱག་ལས་ཐོབ་ཡོད་ཅེས་ལན་འདེབས་བྱས་ཡོད་ན་ཡང་། སྐབས་དེར་རྒྱལ་ཚོགས་ཀྱི་ངོས་ནས་འདི་ནི་ལན་འདེབས་འདང་ངེས་ཤིག་ལ་ངོས་འཛིན་གནང་མེད་པ་གསུངས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པའི་མཚན་ཐོག་ནས་འདི་ག་རླུང་འཕྲིན་ཁང་ལ་ཡིག་ཐོག་བཀའ་ལན་ཞིག་གནང་བའི་ནང་། གལ་ཏེ་ཨ་མི་རི་ཀའི་ཕྱི་སྲིད་སྐུ་ཚབ་ལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་དངོས་སུ་མཇལ་རྒྱུའི་གོ་སྐབས་བྱུང་བ་ཡིན་ན། དགའ་བསུ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། Was unfettered access. United States has taken some legislative measures to confront the Chinese government. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་བོད་ནང་རྟོག་ཞིབ་པ་ཕེབས་རྒྱུ་འདི་འགོག་རྐྱེན་གང་ཡང་མེད་པར་ཕེབས་བཅུག་དགོས་པ་བརྗོད་ཀྱི་ཡོད་ཅིང་། དེ་ཡང་ཨ་མི་རི་ཀའི་བོད་དོན་ཁྲིམས་ཡིག་འབྲུ་དོན་ལྟར་བོད་ནང་ཕར་འགྲོ་ཚུར་འོང་འགྲོ་སྐྱོད་བཀག་འགོག་བྱས་ཚེ། དེ་ལ་མཇུག་འབྲས་ཡོད་པ་ལྟར་རྒྱལ་ཚོགས་ངོས་ནས་དེ་ལྟར་སྲིད་བྱུས་གཅིག་གྱུར་ཅིག་འཛིན་དགོས་པའི་ཚོར་སྣང་འགྲེལ་བརྗོད་གནང་གི་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཀའི་འཕྲོད་བསྟེན་ལྷན་ཁང་གི་དྲུང་ཆེ་ཨ་ལེག་སི་ཨ་ཟི་གྱིས་ཐའེ་ཝན་དང་མཉམ་འབྲེལ་བྱེད་ཕྱོགས་ཀྱི་ཟིན་ཐོར་མཚན་རྟགས་འགོད་སྐབས། ཐའེ་ཝན་གྱི་དམངས་གཙོ་དང་སྤྱི་ཚོགས་ཕྱི་གསལ་ནང་གསལ་ལ་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་གསུངས་འདུག་ཨ་མི་རི་ཀའི་འཕྲོད་བསྟེན་དྲུང་ཆེ་ཨ་ལེག་སི་ཨ་ཟི་ནས་སྣེ་ཁྲིད་པའི་གཟིགས་སྐོར་ཚོགས་པ་ཞིག་རེས་གཟའ་ཉི་མའི་དགོང་དྲོར་ཐའེ་ཝན་ནང་འབྱོར་ཏེ། རེས་གཟའ་ཟླ་བ་ནས་ཉིན་གྲངས་གསུམ་རིང་གཞུང་འབྲེལ་གཟིགས་སྐོར་འགོ་ཚུགས་ཡོད་པ་དང་། དེ་ནི་ལོ་ངོ་41་རིང་ཨ་རིའི་མཚན་མཐོ་དཔོན་རིགས་ཤིག་ཐའེ་ཝན་ནང་ཕེབས་པ་ཐོག་མ་དེ་ཆགས་ཡོད། ཚེས་10་ཉིན་ཨ་རིའི་འཕྲོད་བསྟེན་དྲུང་ཆེ་དང་ཐའེ་ཝན་སྲིད་འཛིན་ཚའེ་ཡིན་ཝུན་རྣམ་གཉིས་ཐུག་འཕྲད་དུས་སུ། ཚའེ་ཡིན་ཝུན་ནས་ཐེངས་འདིའི་ཐུག་འཕྲད་ནི་ཐའེ་ཝན་དང་ཨ་རིའི་ནད་ཡམས་སྔོན་འགོག་ལས་དོན་མཉམ་འབྲེལ་ཐད་གལ་འགངས་ཆེ་བའི་གོམ་པ་སྤོས་པ་ཡིན་པ་གསུངས་ཡོད་ལ། དེ་བཞིན་སྐུ་ཞབས་ཨ་ཟིར་ནས་སྲིད་འཛིན་ཁྲོམ་ཕུ་ནས་ཐའེ་ཝན་ལ་མཛའ་བརྩེ་གཏིང་ཟབ་དང་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་རྣམ་པ་བརྒྱུད་སྤྲོད་དང་འབྲེལ། ད་ལོའི་ནད་ཡམས་དུས་སུ་ཐའེ་ཝན་གྱིས་སྔོན་འགོག་ལས་དོན་ཐད་གྲུབ་འབྲས་ལེགས་པོ་བླངས་པ་དེ་ནི་འཛམ་གླིང་ཁྱོན་ཡོངས་ལ་དཔེ་སྟོན་ཡག་པོ་ཞིག་ཡིན་པར་བསྔགས་བརྗོད་དང་། དེ་ནི་ཐའེ་ཝན་གྱི་སྤྱི་ཚོགས་དང་རིག་གཞུང་ཁྲོད་ཕྱི་གསལ་ནང་གསལ་དང་དམངས་གཙོའི་ངོ་བོའི་རིན་ཐང་མཚོན་པ་ནན་གསུངས་གནང་འདུག་དེ་བཞིན་ཕྱི་དྲོར་ཐའེ་ཝན་འཕྲོད་བསྟེན་དང་བདེ་དོན་ལས་ཁུངས་ནང་ཨ་རིའི་འཕྲོད་བསྟེན་དྲུང་ཆེ་དང་ཐའེ་ཝན་འཕྲོད་བསྟེན་བློན་ཆེན་བར་ཡུལ་གཉིས་ཀྱི་འཕྲོད་བསྟེན་ལས་དོན་མཉམ་འབྲེལ་བྱེད་ཕྱོགས་ཀྱི་ཟིན་ཐོར་ཆིངས་ཡིག་བཀོད་ནས། ཡུལ་གཉིས་མཉམ་འབྲེལ་གྱིས་འཛམ་གླིང་གི་སྤྱི་པའི་འཕྲོད་བསྟེན་ལས་དོན་ལ་འབད་ཕྱོགས་ཐད་གླེང་མོལ་བྱས་འདུག་དེ་བཞིན་སྲིད་འཛིན་ཚའེ་ཡིན་ཝུན་དང་སྐུ་ཞབས་ཨ་ཟིར་གྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་དང་ཐུག་འཕྲད་ཀྱི་བརྒྱུད་རིམ་ཆ་ཚང་ཁྲོད་ནས་ནད་ཡམས་འགོས་ཁྱབ་མི་འགྲོ་བའི་ཆེད་དུ་ཚང་མས་ཁ་རས་གྱོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྐད་རིགས་འདྲ་མིན་དང་ལག་ཤེས་སོགས་ནི་རིན་མེད་ཀྱིས་ཐོབ་བཞིན་པའི་སྤྱི་ཚོགས་ཀྱི་ཚོགས་སྡེ་ཁག་གི་ནད་ཡམས་ཀྱི་རྐྱེན་གྱིས་ད་ལྟ་དཀའ་ངལ་ལ་འཕྲད་བཞིན་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། ལྷ་སྤྱི་ཚོགས་ཞབས་ཞུ་ཁང་གི་འགན་འཛིན་རྡོ་རྗེ་སྐྱིད་ལགས་ནས། སྐད་ཡིག་དང་གློག་ཀླད་སློབ་ཁྲིད་ལག་ཤེས་འདྲ་མིན་སློབ་ཁྲིད་ཀྱི་འཛིན་གྲྭ་ཆ་ཚང་འགག་བསྡད་ཡོད་པ་མ་ཟད། དང་བླངས་པ་དང་སློབ་ཕྲུག་སྨན་པ་སོགས་སྐོར་སྐྱོད་པ་མང་བོ་ཟིག་ཡོང་གི་ཡོད་པ་ཡང་ཡོངས་སུ་འགག་ཡོད་པ་འགྲེལ་བརྗོད་གནང་གི་འདུག་མང་ཆེ་ཅིག་ཕྱི་རྒྱལ་ལུང་པ་ནས་ད་ཁ་ཤས་སློབ་ཕྲུག་གི་འདི་འདྲའི་རུ་ཁག་འདི་འདྲའི་སླེབས་ཀྱི་ཡོད་རེད། ཁ་ཤས་ཡང་ཅིག་ཨེམ་ཆི་གི་རུ་ཁག་བྱས། ཁོང་ཚོ་འདུག་རུ་ཁག་འདྲ་མི་འདྲ་ཅིག་སྤྱིར་བཏང་རྡ་རམ་ས་ལ་ལ་ཡ་ཁ་ཤས་ནང་ཆོས་སྦྱང་ཡ་གི་དོན་དག་བོད་པའི་གི་རིག་གཞུང་དང་། ཨ་ནི་བོད་པའི་སྐོར་ལ་ཡ་སྦྱང་ཡ་བྱས། ཨ་ནི་ཁ་ཤས་ཅིག་ཡང་ཅིག་དང་བླངས་རང་གི་ཆེད་དུ་སླེབས་ཡ་དེ་འདྲའི་མང་པོ་ཅིག་ཁོང་ཚོ་ལོ་ལྟར་རེ་བཞིན་སླེབས་ཀྱི་ཡོད་རེད། ད་འདི་ཚང་མ་སླེབས་ཡ་དེ་ཨ་ནི་འགག་སོང་ད་ལོ། ཡང་ཁོང་གིས་ནད་ཡམས་འགོ་བཙུགས་པ་ནས་རྒས་སྐྱོང་གི་རིགས་ལ་རོགས་རམ་གྱི་ལས་འཆར་གསར་བ་ཟིག་བརྩམས་ཡོད་ཅིང་། ཐོག་མའི་ཆ་ལ་ཁ་པར་ཡོང་མཁན་ཧ་ཅང་མང་བོ་ཡོད་ན་ཡང་ད་ཆ་ཇེ་ཉུང་དུ་སོང་ཡོད་ཅིང་། ཉིན་གུང་ཟ་མ་རིན་གོང་ཧ་ཅང་ཁེ་བོ་གི་ཐོག་ནས་ཚོང་གི་ཡོད་ཐོག་མི་མང་བོ་འཛོམས་མི་དགོས་པ་གི་ལས་འཆར་མང་བོ་ཟིག་འགྲུབ་བཞིན་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག་འཐུང་ཆུ་གཙང་བཟོ་ཡིན་ནའི་རེད། ད་ང་ཚོ་ཟམ་གདོང་རིན་པོ་ཆེ་གི་གསུང་དང་ཅིག་དེ་ཚོ་ཚང་མ་ང་ཚོ་བསྡུ་རུབ་བྱས་རེད། ཨ་ནི་ཡུ་ཊུབ་ནང་ལ་ང་ཚོ་བླུགས་བྱེད་ཀྱི་ཡོད་རེད་བ། དེ་ཚོ་རེད། ཨ་ནི་ད་ཅིག་ལས་འཆར་མང་པོ་ཅིག་ཡང་ང་ཚོ་མུ་མཐུད་ནས་འགྲོ་བསྡད་ཡོད་རེད། མི་འཛོམས་མ་དགོས་ཡ་གི་ལས་འཆར་དེ་ཚོ། གཞན་ཡང་བཞུགས་སྒར་གྱི་བོད་འཛམ་གླིང་གི་ཚོགས་པ་གི་འགན་འཛིན་ཡེ་ཤེས་ལྷུན་གྲུབ་ལགས་ནས། ཁོང་ཚོས་ནམ་རྒྱུན་ཤེས་ཡོན་སྡེ་ཚན་དང་རིག་གཞུང་སྡེ་ཚན། དཔལ་འབྱོར་བསྡུ་རུབ་ཀྱི་སྡེ་ཚན་གསུམ་དུ་ཆ་བགོས་ཏེ། སྐད་ཡིག་དང་རིག་གཞུང་འཛིན་གྲྭ་ལ་རིན་གོང་ཁེ་བོ་གི་ལམ་ནས་སློབ་ཁྲིད་གནང་གི་ཡོད་ན་ཡང་། དེ་ཚོ་ཚང་མ་མི་ཕན་ཚུན་དངོས་སུ་ཐུག་ནས་སློབ་དགོས་ཀྱི་ཡོད་པས། ད་ཆ་རྒྱ་ཡིག་དང་དབྱིན་ཇིའི་དྲ་རྒྱ་གི་ལམ་ནས་སློབ་ཁྲིད་གནང་གི་ཡོད་རུང་། ནམ་རྒྱུན་ནང་བཞིན་གྱི་ནུས་པ་འདོན་མི་ཐུབ་པ་དང་། ཚོགས་པ་དང་མཐོ་སློབ་ཁག་10་ལྷག་ཡོད་པ་ལས་ད་ལོ་གཅིག་ཀྱང་ཡོང་ཐུབ་མེད་པ། དང་བླངས་པ་དང་རིག་གཞུང་དང་འཕྲོད་བསྟེན། དཔལ་འབྱོར་བསྡུ་རུབ་ལའང་ནམ་རྒྱུན་ལས་དཀའ་ངལ་ཡོད་པ་འགྲེལ་བརྗོད་གནང་གི་འདུག། རང་ཁ་རང་གསོ་ཡོང་བའི་གི་དཔལ་འབྱོར་བསྡུ་རུབ་ལ་འོ་ར་ད་ང་རང་ཚོ་གི་འབྲེལ་ཁང་རོགས་ད་ད་ལྟ་ཕྱི་ལུགས་ད་ལྟ་ཨོ་ཙི་འདྲ་བོ་ཅིག་རེད། ད་སྤྱི་བཏང་ད་ཅི་ཡང་མེད་པ་ད་མ་རེད། ང་ཚོ་གི་ད་ག་ལོར་གུང་ཆུང་ཆུང་འདྲ་བོ་བྱས་བྱས་ད་མི་དེ་ཚོ་ལ་བཏང་ཞིག་འོ་འདྲ་འདྲ་བོ་ཅིག་རེད། ད་སྤྱི་ཡོངས་ཁ་ལ་ཧང་སང་ཡ་རེད་ད། ཡང་བོད་ཀྱི་བདེ་རྩ་ཁང་གི་འགན་འཛིན་ཚེ་རིང་དོན་གྲུབ་ལགས་ནས། ཚོགས་པ་དེའི་ཐོག་ནས་དབྱིན་ཇིའི་སློབ་ཁྲིད་སོགས་གནང་རྒྱུར། ནད་ཡམས་ཀྱི་དབང་གིས་དང་བླངས་དགེ་རྒན་མེད་པར་བརྟེན། དྲ་ཐོག་གི་འཛིན་གྲྭ་ཙམ་ཡང་འཚོགས་རེ་མེད་ན་ཡང་། རྒྱ་གར་གཞུང་གིས་ཆོག་མཆན་བཀའ་བསྡུ་གནང་བ་ཡིན་ན། སྤྱི་ཚོགས་རྒྱང་བཀྱེད་སོགས་ཡོད་པ་གི་ཐོག་ནས། སྔོན་འགྲོའི་འཛིན་གྲྭ་སོགས་དགེ་རྒན་ཟིག་ཆེད་དུ་བསྐོས་ཡོད་པའི་འཚོགས་འཆར་ཡོད་པ་འགྲེལ་བརྗོད་གནང་གི་འདུག། འཛིན་གྲྭ་ཚུགས་པའི་གི་དབང་དུ་བཏང་བ་ཡིན་ན། ཨ་ནི་ང་ཚོ་ག་འདྲས་ཚུགས་དགོས་འདུག། ནད་ཡམས་འདི་ཡར་མར་གཅིག་གཅིག་ལ་མ་འགོས་ཡ་དང་། འདི་འདྲས་ཀྱི་ཐོག་ལ་ང་རང་སོང་ནས་གྲ་སྒྲིག་བྱས་ཡིན། ད་གལ་སྲིད་ཡང་འཛིན་གྲྭ་ཚུགས་ཐུབ་པ་འདྲ་བོ་ཅིག་བྱུང་སོང་ན། ནད་ཡམས་འདི་གལ་སྲིད་མེད་པ་མ་ཆགས་པ་ཡིན་ནའི་ཡང་འཛིན་གྲྭ་ཚུགས་ཡ་གི་ཆོག་མཆན་ཅིག་རག་སོང་ན། ད་ང་ཚོ་འཛིན་གྲྭ་ཚུགས་ཡ་གི་འཆར་གཞི་བྱེད་ཀྱི་ཡོད། བཞུགས་སྒར་དུ་སྤྱི་ཚོགས་ཞབས་ཕྱི་གི་ཚོགས་སྡེ་ཁག་གི་ནང་སྐད་ཡིག་གི་འཛིན་གྲྭ་འཚོགས་སར། ཉི་མ་རེ་ལ་མི་100སྐོར་རེ་ཆ་སྙོམས་ཀྱིས་ཡོང་གི་ཡོད་པ་རྣམས་ནི། ནམ་རྒྱུན་བོད་གནས་གསར་འབྱོར་དང་གདན་ས་ཁག་གི་དགེ་འདུན་པ་སོགས་བོད་མི་ལོ་གཞོན་མང་པོ་ཟིག་ལྷན་ཞུགས་གནང་གི་ཡོད་ན་ཡང་། དེང་སང་བོད་མི་གང་འཚམ་ཇེ་ཉུང་དུ་སོང་བ་དང་ཆབས་ཅིག་བལ་པོ་དང་འབྲུག་པ། མོན་པ་དང་འབྲས་ལྗོངས་པ། ལ་དྭགས་པ་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་སེར་སྐྱ་གཞོན་སྐྱེས་མང་པོ་ཟིག་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་ལེན་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ལོ་1985ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སུད་སིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་ཏེ། ལོ་35འཁོར་བའི་རྗེས་དྲན་སྲུང་བརྩི་གནང་བ་དང་ཆབས་ཅིག་བོད་ཀྱི་ཆབ་སྲིད་བཙོན་ཟུར་ཨ་མ་ཨ་བདེ་དགོངས་པ་རྫོགས་པའི་མཆོད་འབུལ་ཞིག་རེ་ཀོན་ཆོས་འཁོར་དགོན་པ་དང་བོད་རིགས་ཚོགས་པ་ཁག་གིས་ཐུན་མོང་གི་སྲུང་བརྩི་གནང་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་གཏོང་གི་རེད། ཆོས་འཁོར་དགོན་གྱི་དགེ་འདུན་རྣམས་ཀྱི་ཐོག་མི་མང་གི་འཐུས་མི་ཁག་ཅིག་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་དབུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་རྟེན་རྣམས་ཀྱི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། རེ་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་རྗེས་དྲན་སྲུང་བརྩི་གནང་པའི་སྐབས། མི་མང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་པའི་དགོངས་དོན་རྣམས་དྲན་པའི་སྒོ་ནས་རྗེས་དྲན་སྲུང་བརྩི་ཞུ་དགོས་ཅེས་རེ་སྐུལ་གནང་དོན་དུ། ང་རང་ཚོ་སུད་སི་གཅིག་པུ་མིན་པ་བྱས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་མ་30 34 35 37ཙམ་ཅིག་འདི་འདྲ་ཞིག་བཀའ་དྲིན་བསྩལ་ཡོད་རེད། དེ་འདི་ཡིན་དུས་ས་གནས་མི་འདྲ་མི་འདྲ་བ་ལ་བཀའ་བསྩལ་ཡོད་རེད། བསྩལ་ཡོད་པ་ཡིན་ཙང་འདི་ང་རང་ཚོ་དེ་ལ་དངོས་སུ་བཅར་བའི་སྒང་གི་ཚོར་བ་ག་རེ་བྱུང་བ་དེ་དུས་བསམ་ཅིག་གི་ཆོས་ཀྱི་བག་ཆགས་དེ་ག་དེ་ཡང་ཡང་བསྐྱར་དྲན་གསོ་བཏང་གནང་ཡ་དང་། ཨ་ནི་གོང་ས་མཆོག་གིས་བཀའ་སློབ་ལམ་སྟོན་གནང་བ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེའི་ཆེད་དུ་སུད་སི་ཙམ་མིན་པར་འཛམ་གླིང་ཤར་ནུབ་གང་སར་ཆིབས་བསྒྱུར་གྱིས་ད་བར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་མང་བསྩལ་ཏེ་འགྲོ་བའི་དོན་དུ་སྐུ་ངལ་ཚད་མེད་བསྐྱོན་དང་སྐྱོན་བཞིན་པའི་མཛད་པ་རྣམས་དྲན་པའི་སྒོ་ནས་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད་དུས་འཁོར་དབང་ཆེན་བསྩལ་བའི་སྐབས་ལམ་སྟོན་བཀའ་སློབ་གནང་བ་རྣམས་ཉིན་རེའི་འཚོ་བའི་ཁྲོད་ལག་བསྟར་དོན་འཁྱོལ་བྱུང་མིན་རང་གིས་རང་ལ་བརྟག་དཔྱད་ཀྱི་ལམ་ནས་མུ་མཐུད་མདུན་སྐྱོད་ཀྱིས་རྒྱལ་བ་དགྱེས་པའི་ཆོས་འབྲེལ་དུ་འགྱུར་རྒྱུའི་སྙིང་སྟོབས་ཀྱིས་བརྒྱན་ཏེ་རྗེས་དྲན་སྲུང་བརྩི་ཞུ་དགོས་ཅེས་དང་། མཚམས་འདིར་1985ལོར་སུད་སིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་པའི་སྐབས་གྲ་སྒྲིག་གནང་མཁན་གྱི་ཁོངས་སུ་ཞུགས་མྱོང་མཁན་ཆོས་འཁོར་དགོན་གྱི་དགེ་འདུན་བསྟན་འཛིན་ཕུན་ཚོགས་ལགས་སུ། དུས་འཁོར་རྗེས་དྲན་གྱི་ཐོག་མའི་བྱུང་རིམ་དང་། སྐབས་དེར་ཆོས་ཞུ་བ་ཇི་ཙམ་ཕེབས་ཡོད་མེད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ཡག་པོ་བྱུང་སོང་རེད་བ་ལ། ག་རེ་ཟེར་ཐོག་མར་རེད་བ་ལ། ད་ཡོ་རོབ་ནང་གནང་བ་དེ་ག་རེ་ཟེར་ན། ད་ཕྱིས་སུ་ད་ག་ས་ག་ལ་བས་ཅིག་སློབ་མ་འདུ་ཚོགས་ཆེན་པོ་རེད་པས། ད་ཅིག་གི་ཁྲི་ད་དེ་འདྲ་ཅིག་རེད་དེ་རེད། ད་དེའི་སྐབས་ཐོག་མ། དེ་ད་དེ་རིང་དུས་འཁོར་དབང་ཆེན་གྱི་རྗེས་དྲན་གནང་ཡས་དེ་ག་འདྲ་བྱུང་རེད། དེ་ད་དུས་འཁོར་དབང་ཆེན་སྐབས་ལ་ཨ་ནི་ཅིག་ཕ་གི་ག་ས་བ་ར་ད་བཀའ་དྲིན་ཕ་གི་གཏང་རག་གི་ཅིག་ང་རང་ཚོ་མི་མང་། སྐབས་དེར་དུས་འཁོར་དབང་ཆེན་ཐོག་མཐའ་བར་གསུམ་དུ་གྲ་རྟེན་ལེགས་སྒྲིག་གི་སྒོ་ནས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟུར་མཇལ་ཞུས་ཏེ་གཏང་རག་གསོལ་འཁོར་གསུམ་སྒྲིལ་འབུལ་ལམ་ཞུ་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྟེན་འབྲེལ་གྱི་ཆེད་དུ་གསོལ་འཁོར་1000དགྱེས་བཞེས་གནང་བ་ལས། དེ་མིན་གསོལ་འཁོར་2029ཕྱིར་སློག་གནང་སྟེ་ལོ་ལྟར་དུས་འཁོར་རྗེས་དྲན་སྲུང་བརྩི་ཞུ་དགོས་ཅེས་ལམ་སྟོན་དང་འབྲེལ་མ་རྩ་གནང་བའི་བཀའ་དྲིན་གྱིས་ལོ་ལྟར་སྲུང་བརྩི་ཞུས་ཏེ་མི་ལོ་35འགྲོ་གི་ཡོད་པ་དང་། འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་བཀག་རྒྱའི་འོག་མི་མང་ལྷན་འཛོམས་ཐུབ་མེད་ཀྱང་མི་མང་གི་འཐུས་མི་རྣམས་ལྷན་འཛོམས་ཀྱིས་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པའི་སྐོར་ལ། དགོན་པ་དང་ཨ་ནི་སུད་སི་བོད་རིགས་མི་མང་གི་འཐུས་མི་དང་ཨ་ནི་དུ་ཅེ་མཉམ་རུབ་ཀྱི་མི་མང་གི་ད་ལྟའི་དུས་འཁོར་གྱི་རྗེས་དྲན་གྱི་འོ་དུ་ཅེ་ཞུ་བསྡད་དགོས་རེད། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་1985ལོར་སུད་སིར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་བ་འདི་ནི་ནུབ་ཕྱོགས་ཡོ་རོབ་ཁུལ་ལོ་རྒྱུས་ཀྱི་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་བ་ཐེངས་དང་པོ་ཡིན་པ་དང་། སྐབས་དེར་འཛམ་གླིང་ཤར་ནུབ་རྒྱལ་ཁབ་33ནས་དབང་ཆེན་ཞུ་མཁན་མི་གྲངས་5000ལྷག་ཙམ་ལྷན་འཛོམས་ཀྱིས་སྐལ་པ་ཤིན་ཏུ་བཟང་པོ་བྱུང་བའི་རྗེས་དྲན་དུ། དུས་རབས་20འི་ལོ་རབས་80འི་ལོ་མཇུག་སུ་རི་ཀོན་ཆོས་འཁོར་དགོན་གྱི་ཉེ་འདབས་སུ་བདུད་འདུལ་མཆོད་རྟེན་ཞིག་གསར་བཞེངས་ཀྱིས་དུས་འཁོར་རྗེས་དྲན་གྱི་ཉིན་མཆོད་རྟེན་དེར་སྐུ་དཀར་གསོལ་ཏེ་ཕྱག་འཚལ་སྐོར་སྦྱོང་གནང་བཞིན་འདུག། མཇུག་ཏུ་ཆབ་སྲིད་ཀྱི་བཙོན་ཟུར་ཨ་མ་ཨ་ཏི་དགོངས་པ་རྫོགས་པ་ཡིན་ཙང་ཁོང་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་བདེ་བླག་ཉིད་དུ་ཐོབ་པའི་བསྔོ་སྨོན་གསོལ་འདེབས་ཀྱང་གནང་སོང་། སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེ་ཀ་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་སྒང་ཏོག་ཏུ་གནས་སྡོད་བོད་རིགས་བསོད་ནམས་ཕུན་ཚོགས་ལགས་ཀྱིས་ཕ་རྒྱུད་བུ་འཛིན་གྱིས་ལོ་40ལྷག་གི་རིང་རླུང་རྟ་དང་དར་ལྕོག་པར་སྐྲུན་གྱིས་ཚོང་འབྲེལ་བྱེད་བཞིན་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གཏོང་གི་རེད། བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་མི་རིགས་ཚོའི་ཐུན་མོང་མ་ཡིན་པའི་ཡུལ་གོམས་གཤིས་ལུགས་མང་པོ་ཡོད་པའི་ནང་ནས་གཅིག་ནི་ལོ་བརྒྱ་ཕྲག་མང་པོའི་རིང་ནས་དར་སྲོལ་ཡོད་པའི་ལ་རྩེ་དང་ཁང་པའི་ཡང་ཐོག་ཏུ་དར་ལྕོག་དང་རླུང་རྟ་སོགས་སྒྲེང་འཛུགས་གནང་རྒྱུ་དེ་ཡིན་པ་རེད། ལྷག་པར་དུ་རྒྱ་གར་གྱི་མངའ་སྡེ་འབྲས་ལྗོངས་ལྟ་བུ་ཆ་མཚོན་ན་ས་ཁུལ་དེ་བཞིན་བོད་དང་ས་འབྲེལ་ཡིན་པ་མ་ཟད། ལོ་རྒྱུས་ཐོག་ནས་བོད་དང་ཆོས་རིག་གཞུང་གང་ཅིའི་ཐད་འབྲེལ་བ་དམ་ཟབ་ཡོད་པའི་ས་ཁུལ་ཞིག་ཆགས་ཀྱི་ཡོད་སྟབས། ཁུལ་དེར་གནས་སྡོད་ཡུལ་མི་ཕལ་ཆེ་བས་རང་རང་སོ་སོའི་ཁྱིམ་གྱི་མདུན་དང་ཁང་པའི་ཐོག་ཏུ་ཚོན་སྣ་ལྔ་ལྡན་གྱི་རླུང་རྟ་དང་དར་ཆེན་གཏོང་རྒྱུའི་དར་སྲོལ་ཧ་ཅང་ཆེན་པོ་ཡོད་པས། སྒང་ཏོག་གནས་སྡོད་བོད་རིགས་བསོད་ནམས་ཕུན་ཚོགས་ལགས་ཀྱི་ཕ་མ་གཉིས་ནས་ཕྱི་ལོ་1980ཡས་མས་ནས་དར་ལྕོག་དང་རླུང་རྟ་པར་སྐྲུན་གྱི་ཚོང་འགྲེམས་བྱས་ནས་འཚོ་བ་སྐྱེལ་ཡོད་པ་དང་། ད་ཆ་བསོད་ནམས་ཕུན་ཚོགས་ལགས་ནས་ཕ་རྒྱུད་བུ་འཛིན་གྱི་ལས་རིགས་དེ་མཇུག་སྐྱོང་གནང་མུས་ཡིན་པ་རེད་འདུག། ཚོང་ཁང་དེ་ང་ཚོ་པཱ་ལགས་ཨ་མ་ལགས་སྐབས་སུ་ཡིན་གྱི་རེད། ད་ལྟ་པཱ་ལགས་ཨ་མ་ལགས་སྐབས་སུ་དེ་ཟིན་བསྡད་ཡོད་རེད། ད་ཚོང་ཁང་དེ་རྙིང་པ་རེད། དེ་ཡིན་ཙང་པཱ་ལགས་ཨ་མ་ལགས་ད་ལྟ་ཏོག་ཙམ་དགུང་ལོ་བགྲེས་པོ་བྱས་ནས་དེ་ནི་ད་ལྟ་འདི་ངེད་ཀྱིས་ད་ལྟ་བྱེད་ཀྱི་ཡོད་རེད། ལས་ཀ་བྱེད་བསྡད་ཡོད་རེད། སྤྱིར་སྒང་ཏོག་ཁུལ་དུ་རླུང་རྟ་དང་དར་ལྕོག་རིགས་འཚོང་མཁན་རྒྱ་གར་བའི་ཚོང་ཁང་ཁ་ཤས་ཤིག་མཐོང་རྒྱུ་ཡོད་ན་ཡང་། བསོད་ནམས་ཕུན་ཚོགས་ལགས་ཀྱི་ཚོང་ཁང་ནས་པར་སྐྲུན་ཞུས་པའི་རླུང་རྟ་དར་ལྕོག་གི་སྤུས་ཚད་ལེགས་པ་དང་སྣེ་ཁ་འཛོམས་པོ་ཡོད་པ་སོགས་ལ་བརྟེན་ནས་བོད་རིགས་དང་ས་གནས་ཡུལ་མི་ཕལ་ཆེ་བས་ཁོང་གི་ཚོང་ཁང་ནས་ཉོས་པ་དང་། དེ་ཡང་བོད་ཀྱི་ལོ་གསར་དང་འབྲས་ལྗོངས་ཀྱི་ལོ་གསར་འམ་ལོ་སྲུང་སྐབས་སུ་དར་ལྕོག་དང་རླུང་རྟ་ཉོ་མཁན་ཧ་ཅང་མང་པོ་ཡོད་པ་གསུང་གི་འདུག། སྔོན་མ་ཡིན་ན་རླུང་རྟ་དང་དར་ལྕོག་གི་པར་སྐྲུན་ནི་ཤིང་པར་ལ་བརྟེན་དགོས་པས་དུས་ཚོད་མང་བ་དང་དཀའ་ལས་ཁག་པ་ཡོད་པ་དང་། ཕྱིས་སུ་མཐུན་རྐྱེན་བཟང་དུ་ཕྱིན་ནས་བརྩེགས་རིས་འབྲི་ཤོག་ཐོག་པར་བཤུས་ལེན་པའི་པར་སྐྲུན་བརྒྱུད་ལས་ཀ་ཉུང་བ་དང་པར་གཙང་བ་ཡོད་པ་དང་། ཡང་སྐབས་རེ་འབྲི་ཤོག་དེ་རྒྱུན་རིང་པོ་བེད་སྤྱོད་གཏོང་བ་ཡིན་ན་ཡི་གེ་དང་པར་སོགས་ཟུབ་འགྲོ་བའི་ཉེན་ཁ་ཆེན་པོ་ཡོད་དུས། ཁོང་ནས་དུས་ནས་དུས་སུ་མཁན་པོ་དང་བླ་སྤྲུལ་ཁག་ལ་ཡིག་འབྲུ་ཆད་ལྷག་སོགས་ཡོད་མེད་ཀྱི་ཞུ་དག་གནང་གི་ཡོད་པ་རེད་འདུག། སྔོན་མ་འདྲ་ཞིག་ནི་ད་ཤིང་པར་དེ་ལ་དེ་དཀའ་ལས་ཡོད་རེད། ག་ཟེར་ན་པར་བརྡབ་དགོས་རེད། ཁོ་སྣག་ཚ་དུ་མ་སོང་ན་ད་ག་ཚོ་ཤིང་མེ་ཐབ་ལ་མེ་བཏང་ནས་དེ་ཐབ་ཀྱི་དེ་ཟུར་གྱི་དེ་སྣག་ཚ་དེ་བཞག་ནས་སྣག་ཚ་དེ་ད་དེ་ཐལ་བ་དེ་བཞག་ནས་ཐལ་བ་དེ་ཡང་བཏོན་ནས་དེ་ག་ཚོ་འདི་ལ་སྣག་ཚིག་སྣག་ལབ་ཀྱི་རེད། སྣག་འབྲས་ཀྱི་ཡང་དེ་འབྲས་ཚིག་ནས་ནི་རྡོག་རྡོག་བྱས་འདི་གང་ལ་དེ་ནི་ག་ཚོ་སྒམ། ཕེ་བི་ཀོལ་འདྲ་པོ་བྱས་ནས་དེ་རིལ་རིལ་བཟོ་བྱས་ནས་འདི་ལ་སྣག་ཚ་བཟོ་གི་རེད། དེ་ཡང་དེ་ཞེ་པོ་དཀའ་ལས་ཡོད་རེད། ག་ཟེར་ན་པར་དེ་ལ་དེ་ཏེས་ཏེས་ལམ་སང་དེ་ནང་ལོགས་ལ་ཨི་ཁུང་དེ་ཚོ་ཡོད་ཟེར། མ་འདྲ་པོ་ཡིན་ན་མ་གི་དཀྱིལ་མ་ལ་ཨི་ཁུང་འགྲོ་དེའི་ནང་ལ་པུ་ར་འཛུལ་ནས་ཡང་དེ་གཙང་མ་ཟ་ཡ་ཞེ་པོ་དཀའ་ལས་ཡོད་རེད། དེ་ད་ལྟ་གི་དེ་ཊེ་སིང་ཟེར་ནས་དེ་དཔེ་མི་སྲིད་ལས་སླ་པོ་ཡོད་རེད། དེ་ག་ཚོ་ཅོག་ཙེ་སྒང་ལ་བཞག་ད་འདི་སྔོན་མ་གི་ཤིང་པར་འདྲ་པོ་ཡིན་ན་ས་ལ་བསྡད་བྱས་པུས་མོ་བཙུགས་དེ་ནི་གི་བརྡབ་དགོས་རེད། ཁོ་བརྡབ་བརྡབ་གི་ནི་ཟུར་ལ་ཟུར་གི་མི་གཅིག་གི་རེད། ད་ལྟ་ཡི་དེ་ག་རེ་ཟེར་ན། ཊེ་སིང་རེད། ཅོག་ཙེ་སྒང་ལ་བཞག་བྱས་བརྡབ་ཡ་དཔེ་མི་སྲིད་ལས་སླ་པོ་རེད། སྐམ་ཡ་ལས་སླ་པོ་རེད། མགྱོགས་པོ་ཡོང་གི་རེད། ཡང་དེང་སྐབས་ཁྲོམ་རའི་ནང་དར་རས་ཀྱི་རྒྱུ་ཆ་འདྲ་མིན་ཐོན་ནས་དར་ལྕོག་སྒྲེང་འཛུགས་ཀྱི་ཐོག་ནས་ཁོར་ཡུག་ལ་ཤུགས་རྐྱེན་ངན་པ་ཞིག་ཐེབས་ཀྱི་ཡོད་སྟབས། ཁོང་གི་ཚོང་ཁང་ནང་བཟོས་པའི་དར་ལྕོག་གི་དར་རས་དང་དར་ཐག་གི་རྒྱུ་ཆ་ནི་ཁོར་ཡུག་ལ་གནོད་འཚེ་མེད་པའི་རས་པོབ་ལིན་ཞེས་པའི་རས་ཆ་དང་དར་ལྕོག་གི་པར་བརྐོས་སྣག་ཚ་ཀྱང་རྫས་སྦྱོར་མ་འབྲེལ་བ་ཞིག་བེད་སྤྱོད་བྱས་ནས་རང་བྱུང་ཁོར་ཡུག་སྲུང་སྐྱོབ་ལ་གནོད་འཚེ་མི་ཡོང་བའི་འབད་བརྩོན་ཀྱང་གནང་གི་ཡོད་པ་རེད་འདུག། མ་རེད། ངས་ད་ཚོང་ཁང་ནང་གི་ཁོར་ཡུག་དེ་སེ་ཊིན་ལབ་མཁན་དེ་ཁྱོན་ནས་བཞག་གི་མེད། ཁ་སང་ཁ་ཤས་ང་ཚོ་དེ་ཡུལ་མི་དེ་ཚོ་གི་ལབ་ཀྱི་རེད། ཁ་ཤས་ང་ཚོ་བོད་པ་ནང་ཚོ་གི་རེད། ནང་པ་མི་དེ་ཚོ་ལབ་ཀྱི་རེད། ཁྱེད་རང་གི་རས་དེ་ཡག་པོ་བཞག་དགོས་རེད། རས་དེ་དཔེ་མི་སྲིད་གལ་ཆེན་པོ་རེད། པོ་ལུ་ཤན་ཡོང་གི་རེད་ཟེར་བ། དེ་ཁོར་ཡུག་ལ་གནོད་ཀྱི་རེད། དེ་ཡང་མེ་དགྲ་བཏང་ན་བཏང་ཐུབ་ཡ་མ་རེད། འགྱིག་ཆགས་འགྲོ་གི་རེད། ལོ་མང་པོ་མང་པོ་སྟོང་ཕྲག་མང་པོ་ས་འོག་ལ་འཛུལ་བསྡད་ཀྱི་རེད། མི་གི་རྐང་པ་ལེམ་འགྲོ་གི་རེད། ང་གི་དེ་ལ་ཡང་པིའུར་ད་ཀོ་ཊོན་རེད། ད་མར་ཀིང་ལབ་མཁན་དེ་དེ་བཞག་ཡོད་རེད། ཡང་འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་དུས་ཡུན་རིང་པོར་ཚོང་ཁང་སྒོ་བརྒྱབ་དགོས་པའི་གནས་སྟངས་འོག་མངའ་སྡེའི་ནང་གི་ཚོང་པ་གཞན་དང་གཅིག་མཚུངས་ཁོང་གི་ཚོང་ལ་ཡང་གྱོང་གུད་དང་འཚོ་བར་དཀའ་ངལ་ཕྲན་བུ་འཕྲད་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།